དུས་ཅོ་ལགས་ཁྱེད་རང་གི་ཚོར་བ་གང་འདྲ་འདྲ་ཞིག་འདུག་དེ་གང་། ང་དཔེ་དགའ་བོ་འདུག་ཚོར་བ་དེ་ག་ཟེར་ན་ད་དེ་དུས་ཆེན་དེ་མི་ཚེ་ནང་ད་ཐེངས་མ་གཅིག་འགྲོ་ཞོར་རེད། ད་ར་ང་ཚོ་ཨིན་ཇི་ཐོག་ཞུ་བ་ན་once in a blue moon ལབ་ཡ་ཅིག་ཨོ་དེ་རུ་ཆགས་ཀྱི་རེད། ད་ང་རང་འདི་དགོངས་པ་རང་ཞུ་ཡ་ཆེད་དུ་འདི་དུས་ཆེན་རང་སླེབས་ཡ་ཆེད་དུ་ང་རང་གི་ད་རྒྱུ་དང་དེ་དཔལ་འབྱོར་ཐོག་ནས་སོ་སོ་རོགས་པ་བྱས་མེད་ན་ད་སོ་སོ་གི་དགེ་རྒན་དང་དེ་ཚོ་གི་བཀའ་དྲིན་རྗེས་དྲན་བསམ་ཡ་རེད། སོ་སོ་གི་རྒན་ལགས་ཐུག་པ་རེད། སོ་སོ་འཛིན་གྲོགས་ཐུག་སློབ་གྲྭ་ཐུག་པ་རེད། སྔོན་མ་འདས་པའི་གི་ད་ཉམས་མྱོང་དེ་ཚོ་གང་ཚང་ཡ་ཕྱིར་དྲན་བྱས་ཆེད་དུ་འདི་དུས་ཆེན་འདི་གལ་ཆེ་བོ་བྱས་ནས་ང་དགོངས་པ་ཞུ་སླེབས་པ་ཡིན་ཞུ་ཡ་ཡིན། ཅོ་ལགས་ཁྱེད་རང་གི་གཟིགས་ཚུལ་ལ། ད་ཅོ་ལགས་ཁྱེད་རང་སློབ་གྲྭའི་སྐབས་དང་ད་ལྟ་སྐབས་ཀྱི་འགྱུར་བ་ག་ག་སེ་ཐེབས་འདུག་འགྱུར་བ་ད་ཧང་སང་ཡ་རེད་ཤག་པས། ང་ཚོ་དེ་གི་སིམ་བོལ་གི་ཐང་ཡིན་ན་རེད། ཨ་ནི་ང་ཚོ་གི་ད་སྡིངས་ཆ་ཡོད་ར། སྔ་མོ་ང་ཚོ་རྩེད་ཐང་དེ་ཚོ་དཔེ་མི་སྲིད་འདི་རེད་ད། ང་ཚོ་ཡོད་རྩེད་ང་རང་ཚོ་དེ་དུས་ཆེན་སླེབས་དུས་དོ་ཞིག་ཕྲུ་གུ་ད་དེ་དོ་ཕྲུ་གུ་འོ་ས་མ་རེད། ཕལ་ཆེར་ས་དཔེ་ཡག་པོ་འདུག་ར། མཉམ་དུ་ཡོད་ཨ་ནི་སྡིངས་ཆའི་གི་མཁོ་སྤྲོད་བྱེད་སྟངས་རེད། སྡིངས་ཆའི་གི་མི་དེ་ཚོ་དེ་ས་གི་ད་བཞུགས་གནས་ཡོད་ར། དེ་ཚོ་དཔེ་ཡག་པོ་འདུག་དེ་ཟུར་གྱི་ང་ཚོ་གི་མ་ཎི་ལག་འཁོར་དང་ཨ་ནི་མཆོད་རྟེན་གྱི་བཀོད་པ་རེད། ཨ་ནི་ཧང་སང་ཡར་རྒྱས་མང་པོ་འགྲོ་ཤག་ཨ་ནི་འདི་ལ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་བྱེད་མཁན་དང་འགོ་འཛིན་སྐྱོང་ནས་བྱས་ནས་ཨ་ནི་མཇུག་གི་ཨ་ནི་ང་ཚོ་གི་ང་ཚོ་ག་ལ་རྒྱལ་སྒོ་སྲུང་མཁན་བར་གྱི་ཨ་ནི་ལས་ཀྱི་སྣེ་མོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་འདི་གི་བརྒྱུད་ལམ་བརྒྱུད་ནས་ཞུ་ཡ་ཡིན་ཞུ་ཡ། ཅོ་ལགས་ཁྱེད་རང་གི་ངོས་ནས་ད་ལྟ་འགྲིམ་བཞིན་པའི་སློབ་མ་ལ་ཁ་ཏ་བསླབ་བྱ་ག་རེ་ཡོད་ན། ད་ང་ཚོ་འདི་རེད། ད་འགྲིམ་བཞིན་པའི་སློབ་མ་ལ་ད་ཁ་ཏ་བསླབ་བྱ་ནི་དམིགས་བསལ་ད་བསླབ་བྱ་དེ་ཞུ་ཡ་མེད། ད་ང་ཚོ་ག་རེ་ཟེར་ན་གཙོ་བོ་དེ་ང་ཚོ་ཡ་སོ་སོའི་གི་ཡ་ཕ་ཡུལ་རེད་ཕ་མ་རེད་ཚང་མ་མ་བརྗེད་ལབ་ཀྱང་ང་ཚོ་དེ་གཞན་ཡུལ་སླེབས་དུས་ར་ང་ཚོ་ཨིན་ཇི་ཐོག་ཞུས་ན་རེ་ཕུ་ཇི་ལ་ར་ང་ཚོ་དུས་ནམ་ཡང་ན་ཡང་ང་ཚོ་བཙན་བྱོལ་སླེབས་ཡོད་རེད། ང་ཚོ་བོད་མིའི་དོན་དག་བྱེད་དགོས་རེད། ང་ཚོ་བོད་ཁྱིམ་དང་ཤུགས་རྒྱག་ང་ཚོ་སོ་སོ་གི་ཁུངས་དེ་མ་བརླག་པ་དང་ངོ་བོ་དེ་ཉར་འཛིན་བྱེད་དགོས་དེ་གལ་ཆེ་བོ་མཐོང་འདུག་ཞུ་ཡ་ཡིན། ད་ངའི་རེ་བ་དེ།